ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོའི་ཕྱི་ཟླ་11་ཚེས་10་ཉིན་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་གི་ཐུང་ཐུང་གཅིག་ག་བཤད་ན། ད་དེ་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དམག་དེ་སྐོར་ལ་ཅིག་ཆགས་ཏེ། དེ་བཞིན་ད་ལྟའི་ཆར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ལྟའི་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ན། ད་དེ་ཡང་དེ་ད་ཁ་སང་ཚེས་10་གི་ཉིན་ཚོ་ལ་ར་ཤི་ཡ་དེ་ད་ཅིག་ད་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ཕལ་ཆེར་ད་ལྟ་ཁ་སང་ཚེས་9་དང་10་ནང་ལ་ད་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་གྱི་ས་ཁུལ་དེ་ད་ཛ་ཕོ་རི་ཤི་ཡ་ནང་ལ་ཡོད་རྒྱུ་དེ་ད་ཅིག་ད་གྲོང་གསེབ་ཅིག་ཨ་ནི་ཟ་ཚར་ཡོད་དེ་རེད། གང་ལྟར་བས་ད་གསལ་བསྒྲགས་ཅིག་བྱས་ཤག་དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་དང་གང་ལྟར་ད་ལྟ་ཁ་སང་ཐོག་ནས་འགོ་བཙུགས་བྱས་ད་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་དེ་ད་ཅིག་ད་ཡུཀ་རེན་ས་ཁུལ་གལ་ཆེ་བོ་ད་པོ་རོ་སི་ཀོ་དེ་ཚོ་ཕྱོགས་ནང་ལ་ད་ཅིག་ད་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་གཉིས་དེ་ག་ལ་ད་ཅིག་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་འཛིང་གི་ཡོད་པ། ཨ་ནི་ཤུགས་ཆེ་བོ་འཛིང་ཡས་ཙམ་མ་ཡིན་པ་ད་འདི་ད་འཛིང་ཡས་ནང་ལ་ཨ་ནི་ར་ཤི་ཡའི་དམག་མི་ལ་གང་ལྟར་བས་ད་ཅིག་རྒྱལ་ཁ་ག་ལ་གང་འཚམ་ཞིག་ཐོབ་ཀྱི་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་སོང་། ད་དེ་དཔེར་ན་དེའི་སྐབས་སུ་ད་ར་ཤི་ཡ་དེ་ད་ཅིག་བདེ་སྲུང་ལས་ཁུངས་དེ་ད་ཅིག་ར་ཤི་ཡའི་སྲིད་འཛིན་པུ་ཏིན་ཚོ་ད་ལབ་ཡ་བྱས་ན་ད་བས་དེ་ད་ས་ཁུལ་པོ་རོ་སྲུང་སྐྱོབ་བྱེད་མཁན་དེ་ད་ཅིག་ཡུཀ་རེན་གྱི་དམག་མི་དང་ཨ་ནི་དེ་གི་མཉམ་དུ་ད་ཡུཀ་རེན་བྱང་ཤར་ཕྱོགས་སུ་ལ་ཡོད་རྒྱུ་དེ་ད་ཅིག་ཡུཀ་རེན་ས་ཁུལ་དེ་ད་ཀུ་པན་ས་དེར་ད་ཅིག་སྲུང་སྐྱོབ་བྱེད་མཁན་དེར་ད་ཅིག་ཡུཀ་རེན་གྱི་དམག་མི་དེ་ཚོ་ར་ཤི་ཡའི་དམག་མི་ངོས་ད་ཅིག་མཐའ་བསྐོར་ཚར་ཡོད་དེ་རེད། གང་ལྟར་བས་གསལ་བསྒྲགས་དེར་བྱས་འདུག་ཨ་ནི་ར་ཤི་ཡ་ཕྱོགས་ནས་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་གང་ལྟར་ད་ལྟའི་ཆ་ལ་ཕེབས་ད་དམག་སའི་ནང་ལ་ཨ་ནི་ཉི་མ་ཉི་མ་ལ་དེར་ད་ཅིག་གནས་ཚུལ་གང་ལྟར་ཅིག་མཁོ་སྒྲུབ་བྱེད་དེ་འདྲ་གང་ལྟར་ད་ཡུཀ་རེན་གང་ལྟར་ཅིག་གང་ལྟར་ད་བརྙན་ཐུང་བཟོ་མཁན་ཚོ་ད་དེ་འདྲ་གང་ལྟར་བས་གསལ་བསྒྲགས་འདྲ་བོ་བྱས་འདུག་གསལ་བསྒྲགས་ག་རེ་བྱས་ད་དེ་གང་ལྟར་ཁ་སང་དུ་ད་ཡུཀ་རེན་ས་ཁུལ་པོ་རོ་སི་ཀོ་དེ་ཚོ་ཕྱོགས་ལ་ཡོད་རྒྱུ་དེར་ད་ཅིག་ཡུཀ་རེན་དམག་མི་1000་ཅིག་ར་ཤི་ཡའི་དམག་མི་ངོས་ནས་ད་ཅིག་མཐའ་བསྐོར་བའི་ཉེན་ཁ་ཡོད་དེ་འདྲ་གང་ལྟར་བས་གང་ལྟར་ད་གནས་ཚུལ་དེར་བཀྲམ་གྱི་འདུག་བ། དེ་ན་གང་ལྟར་ཁ་སང་དུ་དེ་འདྲ་གི་གནས་ཚུལ་བཀྲམ་ཡ་མེད་དེ་འདྲ་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ཐོན་གྱི་ཡོད་བ་ནས་ད་ལྟ་ཁ་སང་ཚེས་10་གི་ཉིན་ཚོ་ལ་ད་ལྟ་ཨ་རི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ད་ལྟ་དམག་སྒང་ལ་ཉམས་ཞིབ་བྱེད་མཁན་ཨ་ནི་དམིགས་སུ་བཀར་བྱས་ད་ལྟ་ག་ཟེར་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་སྒང་ལ་ད་ཅིག་ཉམས་ཞིབ་བྱེད་མཁན་དེ་འདྲ་གང་ལྟར་བས་ཚོགས་པ་ཅིག་ཡོད་བ། དཔེར་ན་ད་འདི་གི་ཚོགས་པ་མིང་ལ་ད་Institute for Study of Violence དེ་འདྲ་གང་ལྟར་ཚོགས་པ་ཅིག་ཡོད་བ། འོ་དེ་འདྲ་སོང་ཙང་ད་དེ་གི་ཚོགས་པ་དེ་ངོས་ནས་ད་གང་ལྟར་ཁ་སང་དུ་བ་ཡིན་ན་རེད། ད་གང་ལྟར་ད་ལྟ་རིང་གང་ལྟར་བས་ད་ཅིག་དམག་སའི་གནས་སྟངས་ལ་ཧའོ་ད་ཅིག་ཉམས་ཞིབ་བྱས་པའི་ཐོག་ནས་ཨ་ནི་ཁོང་ཚོ་ངོས་ནས་ད་ཅིག་སྙན་ཐོ་ཅིག་ག་རེ་བསྟན་ཤག་ལབ་ན། ད་འདི་གང་ལྟར་ཁ་སང་དང་བསྡུར་ན་ད་ད་ལྟ་ཟེར་ལ་གང་ལྟར་བས་ད་ཅིག་ས་ཁུལ་པོ་རོ་སི་ཀོ་དེ་ཚོ་ཕྱོགས་ལ་ར་ཤི་ཡའི་དམག་མི་ལ་ད་ཅིག་རྒྱལ་ཁ་ཐོབ་པའི་ཏིས་གང་ལྟར་ད་ཅིག་ཉུང་རུ་འགྲོ་ཤག་ལབ། ད་དེ་རྒྱལ་ཁ་ཐོབ་པའི་ཉུང་དུ་རྡོག་རྡོག་བྱས་ན་གང་ལྟར་ད་ཕ་གི་ཕྱོགས་སུ་ལ་ཡང་ར་ཤི་ཡའི་གང་ལྟར་ད་ཅིག་འགོ་ནས་གང་ལྟར་ཕ་གི་ཕྱོགས་ལ་ད་དམག་མི་ལ་ཉི་མ་ཉི་མ་ལ་རྒྱལ་སྒོ་རྒྱུ་ད་ཅིག་ཅ་ལག་ཡིན་ནའི་གང་ལྟར་མཚོན་ཆ་ཚོ་ཅིག་ཏག་ཏག་ཞིག་འབྱོར་གྱི་མེད་པ། ཡང་གང་ལྟར་དེ་ཚོ་ཅིག་གང་ལྟར་དབོར་ཡས་ལ་གང་ལྟར་བས་དཀའ་ངལ་འཕྲད་ཡོད་པ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་འགོ་ནས་གང་ལྟར་ཕ་གི་ན་ད་ཅིག་དམག་མི་གང་ལྟར་མང་རུ་བཏང་དེ་འདྲ་གང་ལྟར་བས་གནས་སྟངས་དང་གཞིགས་བྱས་གང་ལྟར་ད་ལྟའི་ཆར་ས་ཁུལ་པོ་རོ་སི་ཀོ་ཕྱོགས་སུ་ལ་གང་ལྟར་ཅིག་རྒྱལ་ཁ་ཐོབ་པའི་ཏིས་གང་ལྟར་ཉུང་རུ་འགྲོ་ཡོད་དེ་འདྲ་གང་ལྟར་བས་ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་བསྟན་བྱུང་། ད་དེ་ཚོ་ལ་ལྟ་ཡའི་སྐབས་སུ་གང་ལྟར་ད་ལྟའི་ཆར་གང་ལྟར་ག་ཟེར་དེ་ས་ཁུལ་པོ་རོ་ཕྱོགས་སུ་ནང་ལ་ཡུཀ་རེན་གྱི་དམག་མི་ངོས་ནས་ར་ཤི་ཡའི་དམག་མི་ལ་གང་ལྟར་ད་ཅིག་ཤུགས་ཆེ་བོ་ཞེ་པོ་ཞིག་འཛིང་གི་ཡོད་པ། ཡང་མ་གང་ལྟར་ཕ་གི་ན་ཞེ་པོ་ཞིག་གང་ལྟར་བཀག་གི་ཡོད། ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ད་དེ་ཡང་ཅི་ལྟར་ད་གང་ལྟར་ཁ་སང་ཐོག་ནས་འགོ་བཙུགས་བྱས་ཨ་ནི་ས་ཁུལ་པོ་རོ་སི་ཀོ་དེ་ཨ་ནི་ར་ཤི་ཡའི་དམག་མི་ལག་པ་ལ་ཤོར་ཡས་ཀྱི་གང་ལྟར་ཉེན་ཁ་ཡོད་གང་ལྟར་བས་ད་ཅིག་གནས་ཚུལ་ཡང་དེ་འདྲ་གང་ལྟར་བས་གླེང་སློང་བྱེད་མཁན་མང་པོ་ཞེ་པོ་བྱུང་སོང་བ། ད་བས་ཁ་ཤས་ལ་ཚན་ད་བས་དེ་ག་ལ་གང་འཚམ་ད་ཤོར་ཡས་གཏན་འཁེལ་འགྲོ་རེད། ཨ་ནི་ག་ཚོད་དེ་ཤོར་ན་ད་དེ་ད་གང་ལྟར་ད་ལེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ཀྱང་ད་ལོ་2་དང་གང་ལྟར་ད་ལོ་3་ཟིག་གང་ནང་ལོགས་གང་ལྟར་པུ་ཏིན་ལ་ད་རྒྱལ་ཁ་ཆེ་ཤོས་རུ་དེ་ཐོབ་པ་རེད། དེ་འདྲ་གང་ལྟར་བས་བསམ་ཚུལ་བཤད་མཁན་བྱུང་སོང་བ། དེ་ཡིན་ན་གང་ལྟར་ཁ་སང་དུ་དེ་འདྲ་གནས་ཚུལ་ཐོན་གྱི་ཡོད་ནས་ད་ལྟ་ཚེ་ལ་ཡང་བས་ཡུཀ་རེན་དམག་མི་ངོས་ནས་ད་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཀག་གི་ཡོད། དེ་འདྲ་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དེ་མཉམ་དུ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ཡང་ད་ཁ་སང་ད་གཟའ་སྤེན་པ་གི་ཉིན་ཡང་ཁ་སང་ད་ཚེས་9་གི་ཉིན་ཚོ་ལ་ར་ཤི་ཡའི་ངོས་ནས་ཚུར་ཁ་ལ་ད་ཅིག་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་སོགས་ནང་ད་གཏོར་སྐྱོན་ཤུགས་ཆེ་བོ་ཞིག་དང་ཨ་ནི་དེ་ཙམ་མ་ཡིན་པ་ད་དེ་ད་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཡོད་རྒྱུ་དེར་ད་ཅིག་གློག་ཁང་དང་ཆུ་མཛོད་ལ་རྦད་དེ་རྐང་བཙུགས་ནས་ལྡིར་འདི་གང་ལྟར་བས་གཏོར་སྐྱོན་ཞེ་པོ་ཞིག་བཏང་སོང་བ། འོ་ད་འདི་གང་ལྟར་གཏོར་སྐྱོན་སུ་བཏང་བཏང་བརྟེན་བྱས་ད་གང་ལྟར་ད་ལྟའི་ཆ་ལ་བས་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ག་ལ་གང་འཚམ་ནང་ཡོད་རྒྱུ་གི་ཨ་ནི་མི་མང་ལ་གང་ལྟར་བས་ད་གློག་གི་གང་ལྟར་ དཀའ་ངལ་ཞིག་འཕྲད་ཀྱི་ཡོད། དེ་རེད། ད་གནས་ཚུལ་འདྲ་བོ་ཅིག་དེང་སང་ཡིན་ན་གང་ལྟར་དེ་འདྲའི་དཀའ་ངལ་ཞིག་འཕྲད་ཀྱི་ཡོད་པ་ན། ད་གང་ལྟར་ད་ལྟ་ཟེར་ལ་ཨ་ནི་དེ་འདྲའི་སྒང་ལ་ཕེབས་ད་ཅིག་ལས་ཀ་བྱེད་མཁན་གང་ལྟར་ཡུཀ་རེན་གྱི་ཚོགས་པ་དེར་ཡོད་རོགས། གང་ལྟར་ད་གློག་དེ་ཚོ་བསྐྱར་གསོ་བྱེད་མཁན་ཡིན་ན་རེད། གང་ལྟར་དེ་ཚོ་འགོ་ནས་བཟོ་མཁན་གང་ལྟར་ཚོགས་པ་ཡོད་རེད། ད་ཁོ་ཚོ་ག་ནས་དཔེར་ན་ད་ཅིག་ལས་ཀ་ཞེ་པོ་བྱེད་ཀྱི་ཡོད། དེ་རེད། གང་ལྟར་ཕེབས་ཡང་གསལ་བསྒྲགས་འདྲ་བོ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བྱས་ཙང་ད་དེ་གི་མཉམ་དུ་ད་ལྟའི་ཆ་ལ་ད་ཅིག་གློག་དང་ཆུ་གི་དཀའ་ངལ་དེ་ཡུཀ་རེན་ལ་འཕྲད་ཙམ་མ་ཡིན་པ་ནི་ར་ཤི་ཡ་དེ་ད་ཅིག་ས་ཆ་ཁ་ཤས་ལ་ཡང་དེ་འདྲའི་གང་ལྟར་ཕེབས་དཀའ་ངལ་དེ་འཕྲད་ཀྱི་གང་ལྟར་ད་གནས་ཚུལ་ཅིག་ཐོན་ཏེ། དེ་བཞིན་ད་དེ་མཉམ་དུ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་དང་ཚོ་ཁ་ལ་ད་ཏིས་གང་ལྟར་ད་ཅིག་རྙོག་དྲ་གི་བཟོས་མ་གང་ལྟར་ཕེབས་ད་གནས་ཚུལ་ཅིག་ག་རེ་ཐོན་ལབ་ན། ད་དེ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་གཉིས་བར་ད་ཅིག་འཁྲུག་གི་ཡོད་པའི་དེ་རེད། གང་ལྟར་ཕེབས་ད་གནས་ཚུལ་འདྲ་བོ་ཅིག་ཐོན་སོང་ང་། ད་རྡོག་རྡོག་གང་ལྟར་འཁྲུག་གི་ཡོད། རྡོག་རྡོག་གང་ལྟར་པུ་ཏིན་ངོས་ནས་ད་ལེབ་རོབ་ཏིས་གང་ལྟར་ཕར་ད་ཅིག་མཐའ་ལ་ཕུད་ཀྱི་ཡོད་བཟོ་འདྲ་ཡིན་མ་གང་ལྟར་ལེབ་རོབ་གང་ལྟར་ད་ལས་གནས་དེ་ནས་གང་ལྟར་ཕུད་ཡས་དེ་འདྲའི་གང་ལྟར་ད་ཐབས་ཤེས་དེ་འདྲ་བྱེད་ཀྱི་ཡོད་གནས་ཚུལ་ཁ་སང་དུ་ཐོན་སོང་ང་། དཔེར་ན་ད་དེ་གནས་ཚུལ་དེ་ག་འདྲ་ཐོན་ལབ་ན། ད་དེ་ད་ལྟ་ཁ་སང་དུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱས་ཡིན་པའི་དེ་འདྲའི་གང་ལྟར་ཕེབས་ཁ་ལོ་ད་ཅིག་སྐད་ཆ་མང་པོ་བཤད་ཡིན་ན་ཡང་དེ་འདྲའི་གང་ལྟར་ཕེབས་གནས་སྟངས་ཅིག་ལ་གཞིགས་བྱས། མཐའ་མ་དེ་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་ཁ་ལོ་ད་ཅིག་ད་ར་ཤི་ཡ་དེར་ད་ཅིག་རྡུལ་ཕྲན་མཚོན་ཆ་ཚོ་ད་ཅིག་ཚོད་ལྟ་འདྲ་བོ་བྱེད་ཆེད་དུ་ར་ཤི་ཡའི་གཞུང་གི་དེར་ད་ཅིག་མཐོ་རིམ་འགོ་ཁྲིད་གལ་ཆེ་ཤོས་ཤིག་བསྐོངས་བྱས། ག་ད་ཚོགས་འདུ་ཚོགས་སོང་བ། དེ་ནས་འདི་གི་ཚོགས་འདུ་ཚོགས་ཡ་ནང་ལ་ད་ར་ཤི་ཡའི་ཕྱི་སྲིད་བཀའ་བློན་ཕྱི་སྲིད་བློན་ཆེན་ཡང་མིན་ན་ལེབ་རོབ་མི་འདུག་ལབ་པ་རེད། ད་འདི་མེད་དེ་ཡང་གནད་འགག་ག་རེ་ཆགས་ཟེར་ན། ད་སྤྱིར་བཏང་པུ་ཏིན་ངོས་ནས་དེར་ད་ཅིག་མཐོ་རིམ་གྱི་འགོ་ཁྲིད་སྐད་བཏང་ཡ་བཟོ་འདྲ་ཡིན་ན་ཡང་ག་ད་དེ་འདྲ་གི་ཚོགས་འདུ་གལ་ཆེ་ཚོགས་ཡ། ཨ་ནི་དེ་ཙམ་མ་ཡིན་པ་ད་རྒྱལ་ཁབ་ཁོ་རང་བདེ་འཇགས་དང་འབྲེལ་བའི་དེ་རིགས་ག་ད་ཚོགས་འདུ་གལ་ཆེ་ཚོགས་ཡོད་སྐབས་སུ་ལེབ་རོབ་ད་ག་དུས་ན་ཡོད་ལབ་རེད། ད་ག་ད་ལེབ་རོབ་ག་དུས་ན་སྐད་བཏང་གི་ལབ་རེད། ད་ག་ད་གལ་ཆེ་ཤོས་ཆགས་རེད། ད་ཡིན་ན་ཁ་སང་དེ་མེད་པ་ལ་བརྟེན་བྱས་ཨ་ནི་ཁོ་གཉིས་ཏིས་འཁྲུག་གི་ཡོད་དེ་རེད། ད་གླེང་སློང་ཞིག་ཡང་བྱུང་སོང་བ། ད་དེ་ཡང་དཔེར་ན་ཁ་སང་ད་པུ་ཏིན་ངོས་ནས་ད་ཅིག་ལེབ་རོབ་སྐད་མ་བཏང་བཟོ་འདྲ་ཡིན་མ་ག་ད་ལེབ་རོབ་ཕར་ཏིས་མཐའ་ལ་ཕུད་མཁན་ད་དེ་རྡོག་རྡོག་ག་ད་ཁ་སང་དུ་བ། པུ་ཏིན་དང་ད་ཅིག་ཁྲམ་ཐུག་གི་དེ་འདྲའི་གང་ལྟར་འཆར་གཞི་ཨ་ནི་མཐའ་མ་དེ་ལ་ཐུག་ཐུབ་ཡ་མ་རེད་བ། འོ་ད་དེ་ཚོ་གང་ནས་གང་ལྟར་ནོར་འཁྲུལ་ཤོར་བ་དེ་འདྲའི་གང་གནས་སྟངས་ཤིག་བྱས་ཨ་ནི་མཐའ་ལ་ཕུད་རྡོག་རྡོག་དེ་འདྲའི་གང་ལྟར་རྒྱུ་མཚན་ཅི་ཡིན་ད་བྱུང་སོང་བ། དེ་ཡིན་ན་དེ་འདྲའི་རྒྱུ་མཚན་ཅི་ཡིན་བྱུང་ན་ད་ཁ་སང་དེ་དང་འབྲེལ་བའི་ཐོག་ནས་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་ཌི་མི་ཊི་པེ་སི་ཀོ་ལ་དྲི་བ་དེ་བཏང་སྐབས་སུ་ཨ་ནི་དེ་པེ་སི་ཀོ་ངོས་ནས་རྒྱུན་ནས་ཁས་ལེན་བྱས་མི་འདུག་བ། དེ་འདྲའི་གི་གནས་ཚུལ་ཅིག་གང་ཡང་ཡོད་མ་རེད། དེ་འདྲའི་གང་ལྟར་རྙོག་དྲ་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་ལས་ལྡོག་སྟེ་ཕྱི་སྲིད་བློན་ཆེན་ལེབ་རོབ་ནམ་རྒྱུན་ནང་ལྟར་གྱི་མུ་མཐུད་གང་ལྟར་ལས་ཀ་དུ་བྱེད་ཀྱི་ཡོད་ལབ་དེ་འདྲའི་གང་ལྟར་ཕེབས། ད་ཅིག་ལན་འདྲ་བོ་ཅིག་རྒྱབ་ཤོག་དེར་སོང་ད་རྡོག་རྡོག་གང་ལྟར་ཁ་སང་དུ་ལེབ་རོབ་དང་ནི་པུ་ཏིན་འཁྲུག་ཡས་ལབ་མཁན་དེ་གང་ལ་ད་ལྟའི་ཆར་གང་ལྟར་ར་ཤི་ཡའི་གཞུང་འབྲེལ་ངོས་དེ་འདྲའི་ལན་འདྲ་བོ་ཅིག་རྒྱབ་ཤོག་དེ་ནི་ངས་གནས་ཚུལ་ཡིན་ད་ཅིག་འཁྲུག་ཡིན་ཡིན་མིན་དེ་ང་ཚོ་རྗེས་ལ་ལྟ་ཡ་ཆགས་ཡོད་རེད་བ། ད་དེ་ག་རེ་ཟེར་ན་དེ་ལྟར་ར་ཤི་ཡའི་ནང་ལ་ད་ཅིག་པུ་ཏིན་དང་མཐོ་རིམ་འགོ་ཁྲིད་འཁྲུག་ཡས་དེ་རྙོག་དྲ་ད་དེ་ག་དེ་ལེབ་རོབ་དང་པུ་ཏིན་འཁྲུག་ཡས་དེ་ཙམ་མ་ཡིན་པ་དེ་སྔོན་ལ་མང་པོ་འཁྲུག་ཚར་རེད་བ། དཔེར་ན་ང་ཚོ་དཔེར་བརྗོད་ཡག་ཤོས་དེ་ར་ཤི་ཡའི་དེ་རེད། ད་ཅིག་ཝེག་ནར་ཚོགས་པ་གི་འགོ་ཁྲིད་ཡིན་ན་མ་པུར་ཀོ་ཤུན་དང་པུ་ཏིན་འཁྲུག་གི་གནས་ཚུལ་མང་པོ་ཐོན་སོང་ང་། དེ་ཡིན་ན་མཐའ་མ་དེ་ལ་གས་འཁྲུག་གི་མེད་པ་ནི་དེ་ཙམ་མ་ཡིན་པ་བས་དེ་པུར་ཀོ་ཤུན་དང་པུ་ཏིན་ཞིག་ཐུག་གི་ཡོད་དེ་གནས་ཚུལ་མང་པོ་ཐོན་རོགས། ཡིན་ན་མཐའ་མ་དེ་ལ་པུ་ཏིན་ངོས་ནས་པུར་ཀོ་ཤུན་ཏག་ཏག་བཟོ་རོགས་གང་ལྟར་ད་བསད་རོགས་ལྟོས་ཤིག་ན། འོ་དེ་ནང་ད་ཡི་ད་ད་ལྟ་སྤྱི་བཏང་ད་ལྟ་ཙིལ་ད་སྤྱི་བཏང་ཌི་མི་ཊི་པེ་སི་ཀོ་དེ་ལན་ཞིག་སྤྲད་ཀྱི་ཡར་དེ་ནས་ད་གང་ལྟར་ལེབ་རོབ་ཀྱི་ལས་དབང་དེ་ད་ལས་དབང་དེ་ད་རུང་ག་རེ་འདྲ་ཡིན་མིན་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་ཆ་ནི་ད་དེ་གི་མཉམ་དུ་ད་འདི་པེ་སི་ཀོ་དེ་འདྲ་ལན་རྒྱག་ཙམ་མ་ཡིན་པ་ད་འདི་ཁ་སང་ཕལ་ཆེར་ཚེས་10་གི་ཉིན་སོགས་ལ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ལ་གང་ལྟར་བས་ད་ཅིག་གསར་འགོད་པས་ཡང་ད་ར་ཤི་ཡ་ཡུཀ་རེན་དམག་དང་འབྲེལ་བའི་གང་ལྟར་ཐོག་ནས་གང་ལྟར་དྲི་བ་གང་ལ་གང་འཚམ་ཅིག་དྲིས་བཞག་ད་དེ་དྲི་བ་དྲི་སྟངས་ལ་ལྟ་ཡོད་སྐབས་སུ་ཡང་གང་ལྟར་ད་ལེབ་རོབ་དེ་གང་ལྟར་ནམ་རྒྱུན་ནང་ལྟར་གྱི་ད་ཅིག་ལས་ཀ་བྱེད་ཀྱི་ཡོད་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་ཁ་སང་ད་ལེབ་རོབ་ད་ཅིག་ར་ཤི་ཡ་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་དྲི་བ་དང་དྲིས་སྐབས་སུ་ད་ལན་དང་པོ་དེ་ག་རེ་རྒྱབ་ཟེར་ན་ད་གང་ལྟར་ད་ལྟ་ཚེ་ཡིན་ན་རེད། ད་ཡིན་ན་གང་ལྟར་མ་འོངས་པ་གང་ལྟར་ག་དུས་ཡིན་ན་མེད་གང་ལྟར་ད་ར་ཤི་ཡའི་བསྟན་རྒྱུ་གི་ཆ་རྐྱེན་ཡིན་ན་རེད། ཡང་མ་གང་ལྟར་ད་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་ཕར་ད་ཅིག་དམག་རྒྱག་ག་ཡིན་ན་རེད། ཡང་མ་གང་ལྟར་ད་ཅིག་གང་ལྟར་དམིགས་བསལ་གང་ལྟར་ཅིག་ཕའི་ལས་འགུལ་སྤེལ་གྱི་འཆར་གཞི་དང་དམིགས་ཡུལ་བྱ་བ་ད་དེ་མ་འགྲུབ་བར་དུ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་མཇུག་སྒྲིལ་ལ་དེ་ཡོང་མི་སྲིད་པ་རེད་ལབ། ད་ཨིན་ཇི་སྐད་ནང་མ་སོང་ན་ཨིམ་ཕོ་སི་བལ་ལབ། ད་དུང་བྱས་ན་གང་ལྟར་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་ཕར་དམག་རྒྱག་གི་ཡི་ད་ཅིག་ཆ་རྐྱེན་མང་པོ་ཞེ་པོ་ཅིག་ཁ་སང་དང་པུ་ཏིན་ཚོ་བསྟན་ཡིན་པ། འོ་ད་དེ་ཆ་རྐྱེན་ད་ངས་གང་ལ་ཞེ་དྲག་ཤེས་ཡོད་མ་རེད། ཡིན་ན་ད་གང་ལྟར་དེ་གི་ཆ་རྐྱེན་མ་འགྲུབ་བར་དུ་དཀའ་ངལ་དེ་སེལ་ཐུབ་ཀྱི་མ་རེད་ཙམ་མ་ཡིན་པ་སེལ་ཐུབ་ཡ་ཡོང་སྲིད་ཀྱི་མ་རེད། དེ་རིགས་སྐད་ཆ་དེ་རིགས་གང་ལྟར་བཤད་བྱས། འོ་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ཁོ་ཡི་ད་དེ་སུ་ལ་བཏང་ཟེར་ན་ཨ་རི་ལ་ད་བཏང་གི་རོགས། གང་ལྟར་ཅིག་ད་སྲིད་འཛིན་ཁྲོམ་གཞུང་ཕྱོགས་ནས་ངོས་ནས་ད་ཅིག་དཀའ་ངལ་སེལ་འདོད་པ་ཡོད་པ་ན་ཨ་ནི་དང་པོ་དེ་ལ་ཆ་རྐྱེན་སོང་བ་ལ་ཆ་ཁས་ལེན་བྱེད་དགོས། དེ་རིགས་རྣམ་པ་དེ་གསལ་བོ་གསལ་རྐྱང་འདྲ་བོ་དེ་ཅན་དེ་ཙམ་མ་ཡིན་པ་གང་ད་ལྟའི་ཆར་ ཨ་རི་དང་ར་ཤི་ཡ་གཉིས་བར་ལ་གང་ལྟར་འབྲེལ་བ་ཅིག་བྱེད་བསྡད་ཀྱི་ཡོད། ད་ཡིན་ན་འབྲེལ་བ་དེ་དཔེ་དེ་ཞེ་པོ་ཞིག་ཡག་པོ་འགྲོ་ཡ་དང་དེ་འདྲ་ཡང་དཔེ་གནས་སྟངས་དེ་འདྲ་གང་ཡང་ཡོད་མ་རེད། དེ་ཙམ་མ་ཡིན་པ་ད་ལེབ་རོབ་ཁོ་རང་དང་ད་ཅིག་ཨ་རི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་ཁོ་གཉིས་བར་ཐུག་ཡས་དང་ཐུག་ཡས་ཚུལ་དང་ད་ལྟའི་ཆར་དམིགས་བསལ་དེ་འདྲའི་འཆར་གཞི་དེ་འདྲ་གང་ཡང་ཡོད་མ་རེད། ད་དཔེ་དེ་ཅིག་ལམ་སང་ཐུག་ཆོག་ཆོག་དེ་འདྲ་གང་ཡང་ཡོད་མ་རེད་ལབ་དེ་འདྲ་གང་ལྟར་དཔེ་སྐད་ཆ་འདྲ་བོ་ཅིག་བཤད་བྱས། ད་འདི་ཤུལ་ལ་རྡོག་རྡོག་གང་ལྟར་ད་ཅིག་ར་ཤི་ཡའི་རྣམ་འགྱུར་དེ་ག་རེ་བསྟན་གྱི་རེད་ཟེར་ན། ཁ་ལོ་ད་ཅིག་གང་ལྟར་ད་ཡུཀ་རེན་ཡིན་ན་རེད། གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ནེ་ཊོ་དེ་ཚོ་ངོས་ནས་ར་ཤི་ཡས་བསྟན་རྒྱུ་གི་ཆ་རྐྱེན་དེ་ཁས་ལེན་མ་བྱས་ཡོད་ན་ད་ར་ཤི་ཡ་རྩ་བ་ཉིད་ནས་གང་ལྟར་དམག་མཚམས་བཞག་གི་མེད་ལབ། ད་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་གནོན་ཤུགས་ག་རེ་མོ་ག་རེ་སྤྲོད་ན་མཚམས་བཞག་གི་མེད་ཟེར་ལ་རྡོག་ད་གང་ལྟར་དམག་ཁོ་རང་རྒྱབ་བྱས་ཏག་ཏག་བཟུང་ཡིན་ལབ། གང་ལྟར་དམག་ཁོ་རང་རྒྱབ་ནས་ད་དམིགས་ཡུལ་གྲུབ་པ་ཅིག་ལབ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ར་ཤི་ཡའི་ངོས་ནས་ད་ཅིག་ཡུཀ་རེན་དང་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་ཚོ་ད་ཕར་གང་ལྟར་བཀའ་འགྲོ་བཏང་གི་རོ། གང་ལྟར་ད་ག་ཚོད་དཀའ་ངལ་དེ་སེལ་བསྡད་པ་གང་ལྟར་མཇུག་སྒྲིལ་བསྡད་པ་ཡིན་ན་ཨ་ནི་དང་པོ་ང་ཚོ་བསྟན་རྒྱུ་དེ་ཆ་རྐྱེན་དེ་གྲུབ་ཀྱི་ཡོད། དེ་རེད། གང་ལྟར་ཕར་རྣམ་འགྱུར་འདྲ་གསལ་པོ་གསལ་རྐྱང་ཅིག་བསྟན་ཤག་དེ་ཕྱི་ད་དེ་མ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་ད་ལྟ་10གི་ཉིན་ཚོ་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན། ད་འདི་གང་ལྟར་ད་ལྟ་ཚེ་ལ་ད་ལྟ་ཅིག་ཡུཀ་རེན་དང་ཡུ་རོབ་སྤྱི་མཐུན་ཚོགས་པ་མཉམ་རུབ་ཀྱི་ཐོག་ནས་ར་ཤི་ཡ་ལ་ཕར་ད་ཅིག་དཔལ་འབྱོར་གྱི་ཉེས་པ་ཞིག་བཏང་དེ་འདྲའི་གང་ལྟར་ཕར་ཡང་གྲ་སྒྲིག་བྱེད་འོས་མ་གང་ལྟར་ད་འཆར་གཞི་ཞིག་བཏིང་གི་ཡོད། གང་ལྟར་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་ཕྱི་ད་དེ་མཉམ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ཁ་སང་ཚེས་ཕལ་ཆེར་10གི་ཉིན་ཚོ་ལ་ཨ་ནི་ཡང་འགོ་ནས་གང་ལྟར་ཅིག་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་ད་ལྟ་སྦེལ་ཇམ་ནང་ལ་ཡོད་རྒྱུ་དེ་ད་ཅིག་རྡུལ་ཕྲན་གྱི་བཟོ་གྲྭ་ཡིན་ས་པ་དེ་འདྲའི་སྒང་ལ་ཡང་ད་མི་མེད་གནམ་གྲུ་གསུམ་ཅིག་གང་ལྟར་འཕུར་ཡོང་གི་ཡོད། དེ་འདྲའི་གང་ལྟར་ཕར་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་སང་ད་ནི་དེ་མི་མེད་གནམ་གྲུ་ཚོ་ར་ཤི་ཡས་བཏང་ཡིན་དང་མིན་དེ་འདྲའི་གསལ་བོ་ཞིག་གང་མི་འདུག་དེ་ནས་ཡང་ད་གང་ལྟར་ཡུ་རོབ་ནང་ལ་ད་ཅིག་མི་མེད་གནམ་གྲུའི་དཀའ་ངལ་ད་མུ་མཐུད་འདྲ་བོ་ཞིག་གང་ལྟར་རེད་ཤག་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཕྱོགས་གཅིག་ནས་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་ཕར་རྣམ་འགྱུར་གསལ་བོ་བསྟན་གྱི་རོ། གང་ལྟར་ད་ཁྱེད་ཚོ་ཡུ་རོབ་ངོས་ནས་རྦད་དེ་དྲག་པོ་དང་ག་ལོ་ད་ཅིག་རྦད་དེ་མཁྲེགས་པོ་ཁོ་རང་བྱས་བྱས་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་ན་འདི་སྐབས་སུ་ང་ཚོ་ར་ཤི་ཡའི་ངོས་ནས་ཁྱེད་ཚོ་ཡུ་རོབ་ལས་སླ་བོ་བཞག་གི་མེད་ད་ཟེར། གང་ལྟར་ཁྱེད་ཚོ་ལ་ཞི་བདེ་ཅིག་རྩ་བ་ཉིད་གང་ལྟར་ཞི་བ་རྩ་བ་ཉིད་བཞག་གི་མེད། ད་དོ་བྱས་ན་གང་ལྟར་ཚུར་དཀའ་ངལ་ག་རེ་སྤྲད་ན་འདི་ཕར་གང་ལྟར་ལན་དེ་སྤྲད་དེ་འདྲའི་གང་ལྟར་ཕར་རྣམ་འགྱུར་དེ་བསྟན་རྒྱུ་གསལ་བོ་གསལ་རྐྱང་འདྲ་བོ་གཅིག་རེད་ཤག་ད་དེ་ཡང་ཕྱོགས་གཅིག་ནས་གང་ལྟར་ཡུ་རོབ་ལ་ཕར་གང་ལྟར་ད་ཅིག་གང་ལྟར་ཙིར་ཏག་ཏག་བཏང་གི་རེད་བ། ག་རེ་ཟེར་ན་དེ་ལྟར་ཨ་རི་ཕྱོགས་ནས་ད་ཅིག་གང་ལྟར་དཀའ་ངལ་སེལ་སྟངས་དེ་ཡུཀ་རེན་ད་ཅིག་ས་ཆ་བློས་གཏོང་བྱས་ཡིན་ན་རེད། གང་ལྟར་ཡུཀ་རེན་གྱི་ད་ཅིག་བློས་གཏོང་བྱས་ནས་དཀའ་ངལ་སེལ་ཐབས་ཤེས་བྱེད་ཡོད་རེད་བ། ཡིན་ན་དེ་ལ་ཡུ་རོབ་ཀྱི་རྒྱུད་ནས་ཁས་ལེན་བྱེད་ཡོད་མ་རེད། ཡུ་རོབ་ཀྱི་མུ་མཐུད་ཁོ་རང་དུང་ཙིག་གང་ལྟར་ད་ཅིག་གང་ལྟར་ཆ་རྐྱེན་གལ་ག་ལོ་ད་ཅིག་ཕར་གང་ལྟར་ཁས་ལེན་མ་བྱས་ཐོག་ནས་ཕར་གང་ལྟར་མུ་མཐུད་འཛིང་གིན་ལ་ཡོད་རེད་བ། ད་དཔེར་ན་ཁ་སང་དུ་བ་ཧང་ག་རིའི་སྲིད་འཛིན་ཝིག་ཊོར་ཨོར་བན་ད་རང་ལ་ཡོད་དོ་རྦད་དེ་ཨ་རི་དང་ཡུ་རོབ་ཀྱི་རྦད་དེ་ག་ལོ་ད་ཅིག་ཡུཀ་རེན་དཀའ་ངལ་སེལ་སྟངས་ཀྱི་ལམ་པ་དང་རྦད་དེ་ཁ་ཕྱོགས་ཐབས་ལམ་རྒྱུད་ནས་འདྲ་གི་མི་འདུག་ཟེར། ཨ་རི་གི་ནས་རྦད་དེ་ཞི་བ་དང་གྲོས་བསྡུར་ཁོ་རང་ཐོག་ནས་དཀའ་ངལ་སེལ་ཐབས་ཤེས་བྱེད་འདུག་ཟེར། ཡིན་ན་ཡུ་རོབ་ནང་ལ་ཡོད་དུས་སུ་རྦད་དེ་ག་ལོ་ད་ཅིག་དྲག་པོ་དང་རྦད་དེ་གང་ལྟར་ད་ཅིག་ད་ག་ལོ་ང་ཚོ་དྲག་པོ་ག་རེ་བེད་སྤྱོད་བྱས་ནས་དཀའ་ངལ་སེལ་ཐབས་ཤེས་བྱེད་འདུག་འོ་དེར་དེ་ནང་ལྟའི་གང་ལྟར་ཡུ་རོབ་ཀྱི་སྲིད་ཇུས་འཛིན་སྟངས་ཡུ་རོབ་གང་ལྟར་བས་ད་ཅིག་ཐབས་ལམ་ཚོ་ལ་ར་ཤི་ཡ་དགའ་གི་ཡོད་མ་རེད་བ། འོ་དེ་འདྲ་འདི་ལ་གཞིགས་བྱས་གང་ལྟར་ཡུ་རོབ་ལ་ཅིག་ཙིར་ཏག་ཞིག་བཏང་དགོས་སོ་ཡང་མ་གང་ལྟར་ཕར་དཀའ་ངལ་ཞིག་སྤྲད་ཀྱི་ཡོད། དེ་འདྲ་གནས་སྟངས་འདྲ་བོ་ཅིག་རེད། ཨ་ནི་ད་དེ་གི་མཉམ་དུ་ད་ལྟ་ཁ་སང་ག་ཟེར་དེ་སྦེལ་ཇམ་ནང་དེར་ད་ཅིག་མི་མེད་གནམ་གྲུ་གསུམ་འཕུར་ཡས་དང་འབྲེལ་བའི་ཐོག་ནས་ཡང་དེ་འདྲ་ད་དབྱིན་ཇི་ངོས་ནས་ད་ཅིག་ཡང་ཐག་གཅོད་འདྲ་བོ་ཅིག་ག་རེ་བྱས་ལ་ད་དེ་ད་དབྱིན་ཇི་ངོས་ནས་ཡང་སྦེལ་ཇམ་ལ་ཕར་ག་ལ་ད་ཅིག་མི་མེད་གནམ་གྲུ་ཚོ་གཏོར་བའི་དེ་འདྲའི་གང་ལྟར་བས་ད་ཅིག་མཚོན་ཆ་གི་སེམས་དེ་འདྲའི་གང་ལྟར་བས་ད་ཅ་ལག་དེ་འདྲ་བཏང་ཡོད་ཡང་གནས་ཚུལ་ཅིག་ཐོན་གྱི་འདུག་འོ་ལགས་སོ། ད་དེ་མཉམ་དུ་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དང་འབྲེལ་བའི་ད་ག་ལ་ད་དེ་རྗེས་ནས་ཡང་ད་ངས་འགོ་ནས་ད་ཡང་གནད་དོན་གཅིག་སྐོར་ལ་སྐད་ཆ་ཅིག་བཤད་སོང་། ད་དེ་གཅིག་དང་ག་ལ་ད་ཅིག་དེ་གནད་དོན་སྐོར་ལ་ང་རང་བརྙན་ཐུང་ཅིག་ལོགས་ཀ་བཟོས་བསམ་བསྡད་ཡོད་དེ། ད་ཡིན་ན་ཡང་ཁོ་དེ་དེ་རིང་དུས་ཚོད་མེད་པ་སོང་ཙང་ཨ་ནི་ད་ར་ཤི་ཡ་ཡུཀ་རེན་དམག་དེ་མཉམ་དུ་ཅིག་བཤད་སོང་། ད་དེ་ག་རེ་ཟེར་ན་ད་དེ་ད་ལྟ་ཁ་སང་དང་ང་ཚོ་ད་ལྟ་ག་རེ་ཟེར་ཨ་རི་ནང་ལ་ད་ཅིག་གང་ལྟར་དཀའ་ངལ་འདྲ་ག་རེ་འཕྲད་སོང་ན་ད་དེ་ད་ལྟ་ཨ་རི་གི་གཞུང་སྒོ་རྒྱག་གི་དེ་རེད། གང་ལྟར་བས་དཀའ་ངལ་ཞིག་འཕྲད་རུ་བ། ད་ཚོ་ཨིན་ཇི་སྐད་བཤད་ན་གོ་ཝར་མེན་ཊི་ཤཊ་ཌའུན་བྱུང་རུ་བ། ད་དེ་ག་རེ་ཟེར་ན་ད་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་གང་ལྟར་ད་ཅིག་གཞུང་དེ་མུ་མཐུད་འཛིན་སྐྱོང་བྱེད་དང་ཡང་མ་གང་ལྟར་ད་ཅིག་གཞུང་གི་འགྲོ་སོང་མུ་མཐུད་བཏང་སོང་ན་བས་ཁོ་གཉིས་གང་ལྟར་མ་དེ་མེད་མ་གང་ལྟར་བས་ད་ཅིག་རྙོག་དྲ་དེར་བྱུང་རྗེས་ཨ་ནི་མཐའ་མ་དེ་གཞུང་སྒོ་བརྒྱབ་པ་རེད། འོ་དེ་འདྲ་སོང་ཙང་ད་དེ་གཞུང་སྒོ་རྒྱག་ཡ་དེ་ད་གཅིག་བྱས་ན་སང་ཉིན་ནང་ཚོ་སྒོ་ཕྱེ་ཐུབ་པའི་དེ་འདྲའི་རེ་བ་ད་རེ་བ་ཙམ་མ་ཡིན་པར་ཕལ་ཆེར་སྒོ་ཕྱེ་ཐུབ་ཀྱི་ཡོད་ཅིག་རེད་ཤག་ད་དེ་ག་རེ་ཟེར་ན་ཕལ་ཆེར་དེ་རིང་རང་ཡིན་ས་རེད། ད་དེ་ཨ་རི་གི་གྲོས་ཚོགས་གོང་མ་ནང་ལ་ཨ་ནི་དེའི་གང་ལྟར་གཞུང་སྒོ་ཕྱེ་སྒང་ལ་བས་འོས་བླུགས་འདུག་བ། འོ་ད་དེ་འོས་བླུགས་པ་སོང་ན་དེ་རིང་ རྒྱ་གར་ག་ལ་གང་འཚམ་ད་ཐུབ། རྒྱ་གར་ལ་ད་དུང་གང་ལྟར་འོས་གྲངས་60་གི་སྒོ་ཕྱེ་ལ་རྒྱབ་སྐྱོར། ཨ་ནི་40་གི་གང་ལྟར་ངོ་རྒོལ་བྱས་འདུག་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ད་ལྟ་དམངས་གཙོ་ཚོགས་པ་ཕྱོགས་ནས་ད་དེའི་སྒང་ལ་ད་ག་ལེ་གུ་ཡངས་ཀྱི་བསམ་བློ་ཞིག་བཏང་བྱས། ཨ་ནི་ད་རྒྱབ་སྐྱོར་བྱས་ཡོད་ས་རེད་འདུག་ད་དམངས་གཙོ་ཚོགས་པ་ཙམ་མ་ཡིན་པ་གང་ལྟར་སྤྱི་མཐུན་ཚོགས་པ་ངོས་ནས་ད་ཅིག་དམངས་གཙོ་ཚོགས་པ་བསྟེན་རྒྱུ་གི་ཆ་རྐྱེན་སོགས་ལ་ཁས་ལེན་བྱས་ཤག་ལ། ད་དཔེར་ན་ཆ་རྐྱེན་ག་རེ་ཟེར་ན་དང་པོ་དེ་ལ་ད་ཅིག་མི་མང་གི་འཕྲོད་བསྟེན་ཡིན་ནའང་རེད། ཨ་ནི་གང་ལྟར་ད་ཅིག་མི་མང་སྐྱོ་བོ་སྒང་ལ་ཅིག་བྱེད་སྒང་ལ་ཁོང་ཚོ་ཡིས་ད་གང་ལྟར་སྔོན་མ་ད་ཨོ་བྷ་མ་སྐབས་སུ་ཐག་གཅོད་བྱས་རྒྱུ་ཡང་དེ་འདྲ་སྲིད་ཇུས་སེམས་ཤུགས་ཁ་ཤས་ཅིག་ལ་ས་ཁ་ཤས་ཅིག་མུ་མཐུད་གང་ལྟར་ཅིག་གང་ལྟར་དེ་ཚོ་གང་མུ་མཐུད་འགྲོ་སོང་བཏང་གི་ཆ་རྐྱེན་བསྟན་རོགས། ད་དེ་བསྟན་པ་ན་ད་དེ་ཚོ་གང་ལྟར་ད་ཅིག་ཁས་ལེན་ཅིག་ཕལ་ཆེར་ཡིན་ས། ད་དེ་ཚོ་གང་ལྟར་ཁས་ལེན་བྱས་པའི་ཐོག་ནས་ད་སྤྱི་མཐུན་གྲོས་ཚོགས་གོང་མ་ན་ད་ཐར་ཚར་འདུག་འོ་དེ་འདྲ་སོང་ཙང་ད་ཕལ་ཆེར་སང་ཉིན་གནངས་ཉིན་གྲོས་ཚོགས་འོག་མ་སླེབས། ད་ཕལ་ཆེར་གྲོས་ཚོགས་འོག་མ་ན་ཐར་གྱི་བསམ་ཁ་ཚ། གྲོས་ཚོགས་འོག་མ་ནང་ལ་ག་ལ་གང་འཚམ་ད་གང་ལྟར་མང་མོས་དེ་སྤྱི་མཐུན་ཚོགས་པ་རེད་བ། ད་སྤྱི་མཐུན་ཚོགས་པ་ད་མང་ཆེ་བ་དེ་ལ་རྒྱབ་སྐྱོར་ཡོད་རེད། སྒོ་ཕྱེ་གང་ལ། འོ་དེ་འདྲ་སོང་ཙང་ད་དེ་ཅིག་ག་ལ་ད་ཅིག་ལེགས་གྲུབ་བྱུང་གི་ཡོད་དེ་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ལན་ད་ལྟ་ཨ་རི་གི་གཞུང་སྒོ་རྒྱག་ཁ་ཤས་ད་དཔེ་དེ་རྒྱུན་རིང་ཤོས་དེ་ཆགས་ཀྱི་འདུག་བ། ད་ལོ་རྒྱུས་ཚང་མ་བསྡོམས་ལྟ་འོ་ན་གང་ད་ལན་དེ་རྒྱུན་རིང་ཤོས་ཅིག་ཡིན་པའི་དེ་རིང་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དེ་སྐོར་ལ་ཡིན་ན་རེམ་དེང་ད་དང་ཚོ་ཨ་རི་དེ་རེད་ད་ཅིག་གཞུང་སྒོ་རྒྱག་ཡ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་དེ་རུ། འོ། དེ་ཕྱི་ད་དེ་རིང་དེ་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་རེ་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་འདིར་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད། འོ། ལགས་སོ། ཡང་སང་ཉིན་མཇལ་ཡོང་། ཐུགས་རྗེ་གནང་།